ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནང་ཆོས་ངོ་སྤྲོད་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་གི་ལེ་ཚན་ནང་ཝཱ་ཎ་དབུས་བོད་གཙུག་ལག་སློབ་གཉེར་ཁང་གི་བསྐྱར་གསོ་སྡེ་ཚན་གྱི་འགན་འཛིན་ཉེ་བའི་གཙུག་ལག་སློབ་དཔོན་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་དང་ལྷན་དུ་ལེགས་སྦྱར་གྱི་གལ་གནད་སྐོར་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་མཆོག་ནི་ཕྱི་ལོ་1978ལོར་ཝཱ་ཎ་དབུས་བོད་གཙུག་ལག་སློབ་གཉེར་ཁང་དུ་འཛུལ་ཞུགས་གནང་རྗེས་རིམ་པས་ཨ་ཅཱརྱ་དང་ཁྱད་འཕགས་སློབ་དཔོན། དེ་བཞིན་ཕྱི་ལོ་2007ལོར་འབུམ་རམས་པ་ཐོན་གནང་ཡོད་འདུག་ཕྱི་ལོ་2018ལོར་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སྒོ་མང་ནས་དགེ་བཤེས་ཀྱི་མཚན་རྟགས་ཐོབ་ཡོད་པ་དང་། ཁོང་གིས་གཞུང་བསྒྱུར་ཞུས་དང་བསྐྱར་གསོ་ཞུ་སྒྲིག་དེ་བཞིན་རང་རྩོམ་མང་དག་ཞིག་གནང་ཡོད་འདུག་དེར་བརྟེན་ཨུ་ཏར་པར་དེཤ་མངའ་སྡེའི་ལེགས་སྦྱར་ཤེས་ཡོན་བསྟི་གནས་ཁང་དང་མཁས་དབང་གཞོན་ནུ་སོགས་ཀྱི་རྩོམ་སྒྲིག་པ་གཟེངས་རྟགས་ཕྱི་ལོ་2019ལོར་ཡང་དག་དཔེ་སྐྲུན་ཁང་ནས་འབུལ་བཞེས་གནང་འདུག་ད་ལྟའི་ཆར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསྐྱར་གསོ་སྡེ་ཚན་གྱི་འགན་འཛིན་ཐོག་བསྒྱུར་ཞུས་ཀྱི་ལས་དོན་མང་དག་ཞིག་གནང་དང་གནང་མུས་རེད་འདུག་བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས། ད་ངེད་ཀྱི་དྲི་བ་དང་པོ་དེ་ག་རེ་ཞུ་བ་ཡིན་ན་ཡ། རྒན་ལགས། ང་ཚོས་ཅིག་ད་སྤྱི་ཚོགས་ཀྱི་ཁྲོད་ལ་ཡ། ང་ཚོ་ལ་ཡོད་པའི་གི་ཅིག་བཀའ་དང་བསྟན་བཅོས་གཉིས་དེ་ཡ་ཅིག་ལེགས་སྦྱར་ནས་ཡ་ཕབ་བསྒྱུར་བྱས་ཡིན་པ་ཅིག་ངོས་འཛིན་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་བཀའ་དང་བསྟན་བཅོས་ལ་ཅིག་ཆ་བཞག་པ་ཡིན་ན་ཡ་ཅིག་པོ་ཏི་ག་ཚོད་ཡོད་མེད་དེ་ང་ཚོས་མཁྱེན་གྱི་རེད་དེ། ཡིན་ན་ཅིག་ཞིབ་ཕྲའི་ཡ་ཅིག་སྡེ་ཚན་ག་ཚོད་ཡོད་མེད་དེ་ང་ཚོས་ཅིག་ཤེས་རྟོགས་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཡ་ཅིག་དེ་ཚོའི་རིགས་དེ་ཡ་ཨ་ནི་ལེགས་སྦྱར་ནས་རང་ཡ་ཅིག་ཕབ་བསྒྱུར་བྱས་པ་ཅིག་དེ་འདྲ་ཅིག་ཡིན་ན་ག་འདྲ་ཡིན་ན་རྒན་ལགས། ལགས་སོ། ཐོག་མར་ངས་ནི་བོད་ཀྱི་བརྙན་འཕྲིན་ཨ་ནི་གོ་སྒྲིག་གནང་མཁན་གྱི་ལས་མི་རྣམ་པ་དང་། ཨ་ནི་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ངས་འཚམས་འདྲི་ཅིག་ཞུ་ཡོད། ཨ་ནི་ཁོ་རང་གི་དྲི་བ་འདི་འདི་རེད་དང་། ཨ་ནི་འདི་ད་ལྟ་འདི་ང་ཚོ་བོད་ཀྱི་ཁ་ནང་འདི་ཚོ་ང་ཚོ་མང་པོ་ཞིག་མཁྱེན་གྱི་ཡོད་རེད་དེ། ད་འདི་ང་ཚོའི་གི་བཀའ་བསྟན་འདི་ནང་ལ་ཡང་དཀར་ཆག་གཞིར་བཟུང་བྱས་པ་ཡིན་ན། སྡེ་དགེ་ལྟ་བུ་ཆ་བཞག་གི་ཡིན་ན། ང་ཚོ་འདི་སྡེ་དགེ་ནང་ལ་ཆོས་ཚན་ཁག་4464ཡོད་མེད་ཅིག་ཡོད་རེད། འདི་ཆོས་ཚན་དེ་ད་འདི་སྡེ་ཚན་མང་པོ་དབྱེ་བཞག་སྡེ་ཚན་ཕལ་ཆེར་དགུ་བཅུ་ལ་དབྱེ་བཞག་རེད། དེ་སྡེ་ཚན་དབྱེ་ཡ་དེ་ཡང་འདི་ཁོ་ན་འཁོར་ལོ་གསུམ་ལ་ཡང་ཕྱེ་བཞག་པ་གཅིག་དང་། ཡང་རྩ་ཆེ་ལ་བརྩི་བཞག་གཉིས་ཡོད་རེད། ད་ལྟ་སྡེ་དགེ་གཞིར་བཟུང་བྱས་པ་ན་འཁོར་ལོ་གསུམ་ལ་མར་དབྱེ་བཞག་ཡོད་རེད། དེའི་ནང་ནས་དཔེ་རྒྱུན་འདྲ་བོ་ཆ་བཞག་གི་ཡིན་ན་ཆོས་ཚན་5962ཡོད་མེད་ཅིག་ཡོད་རེད། བསྡོམས་པས་དཔེ་རྒྱུན་དང་སྡེ་དགེ་གཉིས་བར་ལ་ཡང་ཆོས་ཚན་1500མིན་ཙམ་ཅིག་ཁྱད་པར་ཡོད་རེད། དེ་དཔེ་རྒྱུན་ནང་ལ་མང་བ་ཡོད་རེད། དེ་སོང་ཙང་ད་ལྟ་ཆོས་ཚན་འདི་ཚོ་ནི་ད་ལྟ་ང་ཚོའི་དུས་ད་ལྟ་སྟངས་ལ་བྱས་པ་ཡིན་ན་ཕལ་ཆེར་ཅིག་ལེགས་སྦྱར་ནས་ཚུར་ཕབ་བསྒྱུར་བྱས་པ་ཟེར་གྱི་ཡོད་རེད་དེ། དེ་འདྲ་རང་མ་རེད། དེ་ནང་ལ་ཡང་ལེགས་སྦྱར་ནས་ཕབ་བསྒྱུར་བྱས་པ་དེ་མང་ཆེ་ཞིག་རེད་དེ། དེ་ནང་ལ་མང་པོ་གཅིག་གིས་ཡང་འདི་གི་རྒྱ་ནག་སྐད་ནས་ཚུར་ཞུ་རྒྱུ་རེད། རྒྱ་ནག་སྐད་ནས་ཚུར་བསྒྱུར་བྱས་པ་གཞུང་གྲགས་ཆེ་ལ་ཡང་། དེ་ནས་ང་ཚོས་ད་ཅིག་གི་ཤེས་རྟོགས་ཡོད་པ་དེ་ལ་ཡང་མདོ་སྡེ་དགོངས་འགྲེལ་ཡོད་རེད། གསེར་འོད་དམ་པའི་མདོ་ཡོད་རེད། སྤྲིན་ཆེན་པོའི་མདོ་ཡོད་རེད། མྱང་འདས་མདོ་ཡོད། དེ་འདྲའི་མང་པོ་ཞིག་མདོ་29ཡིན་མིན་ཅིག་30མིན་ཙམ་ཅིག་རྒྱ་ནག་སྐད་ནས་ཚུར་བསྒྱུར་འདུག་ལ། དེ་བཅོམ་ལྡན་རིག་རལ་གྱི་འདི་དཀར་ཆག་ནང་ལ་གསལ་གྱི་ཡོད་རེད། དེ་ནས་ཆོས་ཚན་20ཡས་མས་ཅིག་ལི་ཡུལ་སྐད་ནས་ཚུར་བོད་ནང་བསྒྱུར་ཡོད་རེད། དེ་ནས་ཡང་བཀའ་བསྟན་ནང་ལོགས་ལ་ཡང་། དེ་ནས་བཀའ་འགྱུར་ནང་ལོགས་ལ་ཡང་དགའ་རབ་ཅིག་གིས་བཀའ་འགྱུར་རང་མ་ཡིན་པ་ཡང་བསྟན་འགྱུར་ནས་ཚུར་འགྲེལ་བསྡད་པ་དེ་འདྲའི་དགའ་རབ་ཅིག་ཡོད་རེད། དེ་བསྟན་འགྱུར་ནང་ལ་ཆ་བཞག་གི་ཡིན་ནའི་ཡང་བོད་པའི་གི་གཞུང་དགའ་རབ་ཅིག་དེ་ནང་ལ་ཚུད་བསྡད་ཡོད་རེད། བོད་པའི་ལོ་ཙཱ་བ་དེ་ཚོས་གི་བརྩམས་ཟེར་བའི་གི་གཞུང་དེ་འདྲ་མང་པོ་ཞིག་གཞུང་ཕལ་ཆེར་30ཡས་མས་ཅིག་དེ་ནང་སློབ་དཔོན་ཐོན་མི་སམ་བྷོ་ཊ་གི་སུམ་རྟགས་དེ་ཚོ་ཚང་མ་དེ་ནང་ལ་བསྟན་འགྱུར་ནང་ཚུད་བསྡད་ཡོད་རེད། དེ་ཚོ་ཚང་མ་ལ་བོད་པའི་མཁས་པས་བརྩམས་བཞག་པ་ཅིག་རེད་མ་གཏོགས། རྒྱ་གར་མཁས་པ་ནས་འདི་གས་མ་རེད། དེ་ནས་དེ་ཚོ་བཀའ་བསྟན་ནང་ལ་གང་ཞུ་ཚང་ཚང་ལ་ནས་ལེགས་སྦྱར་ནས་བསྒྱུར་ཡིན་པ་ཅིག་ངེས་པ་དེ་ཡོད་མ་རེད། དེ་ནས་མང་ཆེ་ཨ་ནི་མང་ཆེ་བའི་ཆ་ནས་ནི་འདི་ག་རེད་འདུག་ཟེར་ན་ནི་བཀའ་འགྱུར་དེ་དེ་དུས་སུ་མིང་བཏགས་རེད། གཞན་བཀའ་འགྱུར་ནང་ཡོད་དེ་གི་ཆ་ཚང་ལོ། བཀའ་འགྱུར་སངས་རྒྱས་ཀྱི་གསུང་ཇི་མ་ཇི་བཞིན་དང་མ་དེ་ནང་ཡང་ཏིས་ཏིས་མ་བཏབ་དེ་འདྲ་ཡོད་རེད། མང་ཆེ་དེ་ཨ་ནི་སངས་རྒྱས་ཀྱི་གསུང་རྐྱང་རེད་ཞུ་ཡིན། བཀའ་འགྱུར་ནང་ཆ་བཞག་གི་ན་བསྟན་འགྱུར་ནང་ཆ་བཞག་གི་ན་མང་ཆེ་དེ་རྒྱ་གར་མཁས་པའི་གསུང་རེད། དེ་འདི་ན་ཡང་ཉུང་ཤས་ཅིག་ཡང་བོད་པའི་མཁས་པ་དང་ཡང་གཞན་དང་གཞན་གྱིས་འདི་འདྲ་བརྩམས་བཞག་དེ་འདྲ་ཡོད་རེད། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་ཅིག་ལེགས་སྦྱར་ནས་ཡ་ཅིག་བོད་སྐད་དུ་ཡ་བསྒྱུར་བའི་འགྱུར་ནང་ལ་ཡ་ཅིག་འགྱུར་ནོར་ཤོར་བ་དེ་འདྲས་ཅིག་ག་འདྲས་ཞུས་ན་ཡ། ད་ག་ནང་བཞིན་གྱི་དེང་སང་ཡ་ཅིག་ལེགས་སྦྱར་ལ་ཐོབ་བཞིན་པ་དེ་ཚོ་ལ་གལ་སྲིད་ཅིག་བསྡུར་བ་ཡིན་ན་ཨ་ནི་མི་མཐུན་པའི་ཡ་ཅིག་རིགས་དེ་ཚོ་ག་ཚད་ཞུས་ན་ཅིག་རྒན་ལགས་གསུང་རོགས་གནང་དང་། ད་དེ་མང་པོ་རེད། ད་ངས་ད་ལྟ་དེ་དཔེ་མཚོན་འདྲ་ཞིག་ཏིག་ཏིག་ཞུས་པ་ཡིན་ན་རོགས་ལ། དེ་འདྲ་རེད། བཀའ་འགྱུར་འདྲ་བོ་ཆ་བཞག་ན་ང་ཚོ་ནམ་རྒྱུན་ནས་ད་གྲགས་ཆེ་རེད་འདི་རོགས་ལ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཡང་ནི་ཚིག་ཅིག་ཡོད་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་ནི། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར། ད་འདི་ནང་ལ་ཡང་ང་ཚོས་ནམ་རྒྱུན་ནས་གྲགས་ཆེ་ལ་གང་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡོད་རེད་པ་ལ། དེ་མདོ་ཁོ་རང་ནང་ལོགས་ལ་ཡང་ཟབ་ཞི་རྡུལ་བྲལ་འོད་གསལ་འདུས་མ་བྱས་ཟེར་ཡོད་རེད། སྤྲོས་བྲལ་ཟེར་ཚིག་དེ་ཡོད་མ་རེད། ད་དེ་མདོ་ཁོ་རང་ད་རག་དེ་རྒྱབ་ཆོས་དར་ཆོས་རེད་པ། མདོ་རག་དེ་གོ་དེ་ནང་ལ་རྡུལ་བྲལ་རང་ཡོད་རེད། ད་ག་རང་གི་སཾསྐྲྀཏ་རག་དེ་གིན་ད་ག་ནང་ལ་རྡུལ་བྲལ་རང་ཡོད་རེད་མ་གཏོགས་ཝི་ར་ཇི་ཡོད་རེད་མ་གཏོགས། ཨ་ནི་འདི་ནང་ལ་ཡ་པར་པཉྩ་ཟེར་མཁན་དེ་ཡོད་མ་རེད། དཔེར་ན་ཆ་བཞག་ན་ངས་ཀྱི་དེ་སཾསྐྲྀཏ་དེ་མ་སྐྱོར་བ་ཡིན་ན། གམ་བྷི་ར་ཤཱནྟོ་ཝི་ར་ཇ་པྲ་བྷ་སྭཱ་ཧཱ་ཟེར་མཁན་དེ་ནང་དེ་ག་ན་ཝི་ར་ཇི་ཡོད་རེད། ཝི་ར་ཟེར་དུས་རྡུལ་བྲལ་རེད་བ། རྡུལ་བྲལ་དེ་མ་གཏོགས་པར་པཉྩ་ཟེར་མཁན་ཚིག་དེ་ཡོད་མ་རེད། དེ་གཅིག་རེད། ད་དེ་འདི་ལ་ཡ་འདི་འགྱུར་དེ་ག་འདྲ་བྱས་ཡིན་ན་ང་ཚོ་ག་ཚོད་བོད་པ་ལ་ཡིན་ནའི་ད་ལྟ་ངས་བཀའ་འགྱུར་བསྟན་འགྱུར་ཆ་ཚང་བལྟས་ཡིན་ཏེ་སྤྲོས་བྲལ་ཟེར་མཁན་དེ་སཾསྐྲྀཏ་སྤྲོས་བྲལ་ནི་སྤྲོས་བྲལ་བྱེད་མཁན་དེ་རྩ་ནས་ཡོད་མ་རེད། ད་དེ་ག་བ་ཡོད་རེད་ཞུས་པ་ཡིན་ན་ཇོ་བོ་རྗེ་གིས་བརྩམས་བཞག་པའི་གཞུང་ཞིག་ཡོད་རེད། ཆོས་ཀྱི་དབྱིངས་སུ་ལྟ་བའི་གླུ་ཟེར་གྱི་ཡོད་རེད། འདིའི་ནང་ལོགས་ལ་ཡང་ཚིག་ག་འདྲ་ཡོད་རེད་ཟེར་ན། ཟབ་ཞི་སྤྲོས་བྲལ་དེ་བཞིན་ཉིད། འོད་གསལ་འདུས་མ་བྱས་པ་གང་། མ་སྐྱེས་མ་འགགས་གཟོད་ནས་དག། རང་བཞིན་མྱ་ངན་འདས་པ་ཡིན་ཟེར། འདི་དོན་དག་ཁོ་རང་ཁ་ཁ་གཉིས་དང་འབྲེལ་བ་ཡོད་མ་རེད། དེ་སོང་ཙང་ང་ཚོས་མང་པོ་ཅིག་གིས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་སྤྲོས་བྲལ་དེ་ཡོད་ཤག་འདྲ་བརྩི་གི་ཡོད་དེ་འདི་ཡོད་མ་རེད་ཞུ་ཡ་ཡིན། འདི་གཅིག་རེད། གཉིས་པ་དེ་ང་ཚོས་ནམ་རྒྱུན་ཞལ་འདོན་སྐྱོར་བསྡད་ཀྱི་ཡོད་རེད་བ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ་ཟེར་གོ་རེད་བ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ་ཟེར། གྲགས་པ་འཇིག་རྟེན་གསུམ་ཟེར་གྱི་ཡོད་རེད་བ། འཇིག་རྟེན་གསུམ་ཟེར་དེའི་ཚིག་དེ་སཾསྐྲྀཏ་རང་ལ་ཡོད་མ་རེད། ང་ཚོ་ད་ལྟ་དེ་ཕ་གིའི་ད་ལྟ་བོད་པའི་བཀའ་འགྱུར་རང་རག་དེ་གིན་གྱི་ད་ལྟ་དེ་འདུས་པ་རྟོགས་གསུམ་ནང་ལ་ཡོད་རེད། དེ་ནང་ལ་ཡང་ཚིག་དེ་འཇིག་རྟེན་གསུམ་ན་ཟེར་ཚིག་དེ་རག་གི་ཡོད་མ་རེད། ཕི་ནང་ག་འཇིག་རྟེན་བཀྲམ་ནས་ཟེར་ཡོད་རེད། ཕི་ནང་ལ་སཾསྐྲྀཏ་ཚིག་ཁོ་རང་ག་རེ་ཡོད་རེད་ཟེར་ན། ཝི་ཏྱ་ཡ་ལོ་ཀ་མ་ཡ་ཤ་ས་བི་བྷ་སི་ཏོ་ཡ་བ་ན་དམ་ཤ་ར་ཎམ་བྲ་ཇ་མ་ཟེར། ཝི་ཏྱ་ཟེར་ན་བཀྲམ་པ་ཟེར་བ་རེད། དེ་ནང་ལ་ཡང་གསུམ་ཟེར་མཁན་གྲངས་ཀ་དེ་རྩ་ནས་ཡོད་མ་རེད། ད་དེ་བྱས་ནས་ཡང་སྔོན་མ་པར་མ་གཞན་པ་དེ་འདྲའི་ཡོད། འདི་ནང་ལ་ཡོད་པ་ཅིག་ད་ལྟ་ང་ཚོ་རག་དེ་གིན་སཾསྐྲྀཏ་ནང་ལ་མེད་པ་དེ་ཡོང་སྲིད་པ་རེད་བ། དེ་སོང་ཙང་དེ་འདྲའི་ནོར་འཁྲུལ་ཡོད་རེད། ད་དེ་མ་ཟད་ནོར་འཁྲུལ་ཟེར་ད་དེ་འདྲ་དེ་ཤོར་བསྡད་པ་དེ་འདྲ་ཡོད་རེད། ད་ང་ཚོ་དེ་ཕར་ཚུར་དེ་འདྲ་མ་ཟད་ཡང་དེ་འདྲའི་བོད་པའི་གི་ཚིག་ཕ་གིའི་ལེགས་སྦྱར་ནང་ད་ལྟ་ཡོད་བསྡད་པ་བྱས། ཨ་ནི་འདི་གི་འགྱུར་ཡོད་པ་བྱས། ཡིན་ནའི་ད་ལྟ་ཡང་བོད་པའི་གི་འགྱུར་ནང་ལ་ཡང་ཏི་སི་ཁ་ཁ་ཡོང་གི་སྔོན་མ་ནི་པར་མ་ཁ་ཁ་ཁ་སླེབས་བསྡད་འདུག་བ། དེ་མ་དཔེ་འདྲ་བོ་ཆ་བཞག་ན་ད་ལྟ་ཡུལ་དབུས་ཀྱི་པར་མ་ཡོད་རེད། ཁ་ཡའི་པར་མ་ཡོད་རེད། ཡིད་འོང་གི་པར་མ་ཡོད་རེད། ད་ང་ཚོ་ལྟར་གཅིག་བྱས་ན་ཡང་ཡུལ་དབུས་ཀྱི་སླེབས་ཡིན་ན་གཞན་པ་གཉིས་དེ་མ་སླེབས་པ་དེ་ཡོང་སྲིད་པ་རེད་བ། པར་མ་གཞན་པ་ནང་དེར་ཡོད་སྲིད་རེད་བྱས། དེ་ནི་མེད་དོ་ཕྱིན་ད་ལྟ་ང་ཚོ་རག་དེ་གའི་མང་པོ་ཞིག་ནང་ལ་ཡང་ཏི་སི་མ་འདུས་པ་ཆ་མང་པོ་ཡོད་རེད། དཔེར་ན་འདྲ་བོ་ཆ་བཞག་ན་དེ་ལ་སྔགས་ཀྱི་གཞུང་གཅིག་གསང་འདུས་དཀྱིལ་ཆོག་ཟེར་མཁན་ཅིག་ཡོད་རེད། འདི་ནང་ལོགས་ལ་ཡང་ད་ལྟ་འདི་བོད་པའི་འགྱུར་མང་པོ་ཞེ་ཅིག་ཡང་ཡང་མ་འཁྲུག་བསྡད་ཡོད་རེད། དཔེར་ན་འདྲ་བོ་ཆ་བཞག་ན་བོད་འགྱུར་ནང་ལ་ག་རེ་ཡོད་རེད་ཟེར་ན། རང་ཉིད་ཟེར་མཁན་ཅིག་ཡོད་རེད། རང་ཉིད་ཟེར་མཁན་དེ་སཾསྐྲྀཏ་ནང་ལ་ག་རེ་ཡོད་རེད་ཟེར་ན། སྭ་ཧྲྀ་ད་ཡ་ཡོད་རེད། སྭ་ཧྲྀ་ད་ཡ་ཟེར་རང་སྙིང་རེད་མ་གཏོགས་རང་ཉིད་མ་རེད། དེ་ནོར་དེ་འདུག་བ། ནོར་ཟེར་ད་ག་ཅིག་དེ་སཾསྐྲྀཏ་ད་ལྟ་ར་དེ་ཙམ་པ་ད་ག་རང་རང་སྙིང་ས་ཉ་ལ་ཉ་གི་གུ་སྙིང་ཡོད་རེད་མ་གཏོགས་རང་ཉིད་ད་ཉ་གི་གུ་ཉིད་དེ་ཉ་གི་གུ་ཉིད་ད་གཉིས་སུ་ཡོད་མ་རེད། དེ་ནས་རང་སྣང་ཟེར་མཁན་ཅིག་བསྒྱུར་ཡོད་རེད་བོད་པས་ཀྱི། འདི་དང་ཚིག་གཅིག་འདི་རང་སྣང་མ་རེད། རང་ནང་རེད། ད་ས་དང་སྣང་ང་ནང་བྲིས་འདུག་བ། སཾསྐྲྀཏ་ཁོ་རང་ནང་ལ་གསལ་པོ་ག་རེ་ཡོད་ཟེར་ན་སྭ་ཨནྟར་ཡོད་རེད། དེ་ག་ནང་བཞིན་ཕ་གི་བོད་པའི་གི་དེ་ནི་སྔགས་ད་ག་རང་ནང་ལ་ཡི་གེ་སྔགས་གསུམ་ཟེར་མཁན་ཅིག་ཡི་གེ་སྔགས་གསུམ་ཟེར་མཁན་ཅིག་ཡི་གེ་སྔགས་གསུམ་ཟེར་མཁན་དེ་ང་ཚོ་ད་སཾསྐྲྀཏ་རང་དེ་གའི་ནང་ལ་ག་རེ་ཡོད་རེད་ཟེར་ན། ཡི་གེ་སྔགས་གསུམ་ཡོད་རེད། ཏི་རི་པཉྩ་ཨཀྵ་ར་ཡོད་རེད། ཨཀྵ་ཟེར་ན་ཡི་གེ་རེད་བ། པཉྩ་ལབ་ན་ལྔ་རེད་བ། ཏི་རི་ལབ་ན་གསུམ་རེད་བ། དེ་ན་སྔགས་ཀྱི་ཚིག་དེ་ཡང་ཏན་ཏན་དེ་ཡོད་མ་རེད། དེ་འདྲའི་ཡང་ད་ལྟ་རང་དེ་གའི་མང་པོ་ཅིག་ལ་ཡང་དེ་འདྲའི་འཁྲུག་བསྡད་མང་པོ་འདུག་དེ་འདྲའི་དེ་གཅིག་རེད། དེ་ནས་ད་ལྟ་འདི་སློབ་དཔོན་དཔའ་བོས་མཛད་བཞག་པའི་གཞུང་ཅིག་ཡོད་རེད། ཕ་རོལ་ཕྱིན་པ་བསྡུས་པ་ཟེར་མཁན་ཅིག་འདི་ད་ལྟ་ང་ཚོ་བོད་ཡིག་གི་འགྱུར་དེ་རག་གི་ཡོད་རེད། སཾསྐྲྀཏ་དེ་ཆ་ཚང་ཧ་ཅང་ད་ག་རོ་ཅིག་རག་གི་ཡོད་རེད། ད་མང་པོ་ཅིག་ད་གོ་རག་གི་ཡོད་མ་རེད། འདི་དང་ཕ་རོལ་ཕྱིན་པ་བསྡུས་པ་བོད་ཡིག་གི་འགྱུར་དེ་དང་ལེགས་སྦྱར་འདུག་ན་ཁྱོན་ནས་ཁོ་རང་ཕར་ཚུར་ཁ་ཁ་མཐུན་གྱི་ཡོད་མ་རེད། ད་གཅིག་བྱས་ན་ཡང་ན་བོད་ཡིག་ལ་རག་བསྡད་མཁན་གྱི་ད་ལྟ་བོད་ཡིག་འགྱུར་དེ་སྔོན་མ་པར་མ་གཞན་པ་ཅིག་རག་པ་བྱས། ད་ལྟ་ཡོད་བསྡད་མཁན་དེ་ཁོ་གཉིས་མ་མཐུན་པ་བྱས་ན་དེ་གཉིས་བར་རྩ་ནས་མ་མཐུན་པ་ཤུགས་ཆེན་པོ་ཞིག་ཡོང་གི་རེད། དེ་ནས་ཡང་ན་ལོ་ཙཱ་བ་གི་འགྱུར་དུས་དེ་མ་ནོར་ཡིན་པ་རེད། ཡང་མིན་ན་པར་མ་གཞན་པ་ཞིག་ཁྱེར་བྱས་དེ་ནས་མ་མཐུན་པ་ཆ་ཆེན་པོ་ཞིག་ཡོད་རེད་ཞུ་ཡིན། དེ་ཚོ་དེ་འདྲའི་ནོར་འཁྲུལ་མང་པོ་ཡོད་རེད་ཞུ་ཡིན། དེ་ནས་ཆ་ཚང་རེད་ཞུ་གི་མེད། དེ་ནས་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ཡིན་ནའང་བོད་པའི་གི་འགྱུར་དེ་ལེགས་སྦྱར་དེ་ཏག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 ་ཡོད་དེ་མང་ཆེ་ད་རེད། ད་ཉུང་ཤས་ཉུང་ཤས་ཏིག་ཙི་ཙི་ཡོད་རེད་ཞུ་ཡིན། ཨ་ནི་རྒན་ལགས་ད་འདི་ངེད་ཀྱི་དྲི་བ་འདི་རྗེས་མའི་དྲི་བ་དེ་ཡ་ཅིག་འདི་ད་རྒན་ལགས་ད་ལྟ་ལན་བརྒྱབ་པ་དེ་ད་ཅིག་འབྲེལ་བ་ཆགས་བསྡད་འདུག་ད་ལྟ་ཡ་ཅིག་མདོ་སྔགས་གཉིས་དང་བསྟན་བཅོས་གལ་ཆེ་བ་མང་པོ་ཅིག་ཡ་ཅིག་ལེགས་སྦྱར་ལ་ཡོད་པ་བྱས་ཡང་ཅིག་བོད་འགྱུར་ནང་ལ་ཡང་མེད་པ། ད་ག་ནང་བཞིན་གྱི་ཡང་སྐད་རིགས་གཞན་པ་ནང་ལ་ཡ་ཅིག་ང་ཚོའི་ནང་ཆོས་གཞུང་དང་འབྲེལ་བ་ཡོད་རྒྱུ་གི་ཅིག་གཞུང་གལ་ཆེ་བ་མང་པོ་ཅིག་ཡོད་བསྡད་པ་བྱས་ཡང་འདི་ཅིག་ང་ཚོ་བོད་འགྱུར་ནང་ལ་མེད་པ་འདི་འདྲ་ཅིག་འདི་འདྲའི་ཅིག་རིགས་ག་ཚོད་ཡོད་ན་རྒན་ལགས་ཅིག་མཁྱེན་རྟོགས་ཡོད་ན་འདི་གསུང་རོགས་གནང་དང་། ད་དེ་ཕོན་ཆེན་པོ་ཞེ་དྲག་རེད། ད་ནི་མང་པོ་ཅིག་དོ་སྣང་གནང་ཡོད་མ་རེད་བ། ད་ནི་ང་ཚོའི་བཀའ་འགྱུར་བསྟན་འགྱུར་ནང་ཡོད་པའི་གང་ཡིན་པ་དེ་ཆ་ཚང་ལོ། ད་བཀའ་འགྱུར་བསྟན་འགྱུར་རེད་ཟེར་ད་དེ་རིང་གོང་འདི། ད་འདི་མ་གཏོགས་གཞན་ཧ་ལམ་ད་འགྱུར་ཡ་ལྷག་དེ་མེད་པ་ཟེར་ཞིག་ཡོད་རེད། དེ་འདྲ་མ་རེད། ད་ལྟ་ལེགས་སྦྱར་ནང་ལོགས་ལ་ཡང་ང་ཚོ་བོད་ཡིག་ལ་ཚུར་བསྒྱུར་ཡོད་བསྡད་པ་དེ། མདོ་སྔགས་ཀྱི་གཞུང་ཧ་ལམ་ད་ལྟ་ངས་གྲངས་ཀ་བརྒྱབ་པ་བྱས་པ་ཡིན་ན། 3200་ཡས་མས་ཅིག་ཡོད་རེད། ད་ལྟ་སང་སི་ཀི་རག་བསྡད་མཁན། ཏཱ་ལའི་བླ་མའི་སྒང་ལ་ཡོད་རེད། ད་འདིའི་ནང་ནས་མང་པོ་གཅིག་ད་ལྟ་དེ་ནས་ད་3000་དང་ཚར་ཙམ་ཡོད་པ་ནས་ད་500་ཅིག་ད་ལྟ་ང་ཚོ་ཐོན་བྱས་ཡིན་ནས་2500་ཡས་མས་ཅིག་ད་ལྟ་བོད་ནང་བསྒྱུར་ཡ་ལྷག་བསྡད་པ་དེ་ནང་གཞུང་གལ་ཆེན་པོ་ཞེ་པོ་དེ་འགའ་ཤས་ཡོད་རེད། ད་འདི་ནང་ལ་ཡ། སྐད་གྲགས་ཆེ་དེ་ཚོ་ག་འདྲ་ག་འདྲ་ཡོད་རེད་ཞུས་པ་ཡིན་ན། ད་དེ་ནས་ང་ཚོ་དེ་འདྲ་བོད་ཡིག་ལ་གོ་ངེས་ཤིང་པ་ཁ་ཤས་ཅིག་ཡོད། གཞུང་ཁ་ཤས་ཅིག་ཡོད་ཤག་དེ་དཔེ་འདྲ་ཆ་བཞག་ཡིན་ན། ང་ཚོ་བོད་པའི་ནང་ལོགས་ལ་ཡ། ད་དེ། རྒྱུད་ནང་ལོགས་ལ་ཡ་གདན་བཞི་ལབ་མཁན་སྐད་གྲགས་ཆེན་པོ་ཞིག་ཡོད་རེད། གདན་བཞི་མ་གཏོགས་གདན་གསུམ་ཟེར་མཁན་དེ་རྩ་ནས་ང་ཚོ་གོ་ཡ་རྩ་རྒྱུད་རེད། སྔགས་ནང་ལོགས་ལ་ཡ། གདན་གསུམ་ལབ་མཁན་དེ་ཡོད་རེད། ཏྲི་པི་ཊ་ཟེར་མཁན་ཅིག་ཡོད་རེད། ད་འདི་ད་ལྟ་ང་ཚོ་བོད་ནང་རྩ་ནས་བསྒྱུར་མི་འདུག་དེ་གཅིག་ཡོད་རེད། དེ་གཞུང་གལ་ཆེན་པོ་ཞིག་རེད། དེ་མ་ཡིན་གྱི། དིབ་ཡ་ཨ་བ་དཱན་ཟེར་མཁན་དེ་ནང་ལ་མདོ་ཕལ་ཆེར་26་ཙམ་ཅིག་ཡོད་རེད། དེ་ཆ་ཚང་ད་ལྟ་བོད་ནང་ཡོད་མ་རེད། དེ་མ་ཡིན་གྱི། ཚད་མའི་གཞུང་། ལེགས་སྦྱར་ནང་རག་བསྡད་མཁན་བོད་ནང་མ་རག་མཁན་53་ཡས་མས་ཅིག་ཡོད་རེད། དེ་ནང་ནས་མ་ནོ་ར་ཐ་ན་དེ་ཟེར་ན་ད་འདི་འདྲ་དེ། ཤིང་རྟ་ལ་དགའ་བ་ཟེར་མཁན་སློབ་དཔོན་ཤིང་རྟ་ལ་དགའ་བ་ཟེར་མཁན་དེ་ཁོ་ན་གི་ད་ནི་ཚད་མའི་གཞུང་འགྲེལ་པ་ཚད་མའི་འགྲེལ་པ་ཡག་པོ་ཞིག་ཡོད་རེད། འདི་བོད་ནང་ཡོད་མ་རེད། དེ་ཕྱིས་སུ་ད་ནི་ང་ཚོའི་སློབ་དཔོན་ཞིང་གཤེགས་ཐུབ་བསྟན་ཆོས་འཕེལ་ལགས་བསྒྱུར་གྲབས་བྱས་ད་ཡང་བསྒྱུར་མ་ཐུབ་ཅིག་འཕྲོ་སོང་ལྷག་ཡོད་རེད། དེ་འདྲ་བྱས་ན་ཕྱག་དཔེ་མང་པོ་ཞེ་པོ་ཅིག་ད་ནི་སཾ་སྐྲྀཏ་ནང་མ་བསྒྱུར་བ་དེ་འདྲ་མང་པོ་ཡོད་རེད། ད་དེ་མ་ཡིན་པའི། སཾ་སྐྲྀཏ་ལས་གཞན་པ་པཱ་ལི་གི་གཞུང་ང་ཚོ་བོད་ཡིག་ནང་ལ་ཏོག་ཙམ་ཡོད་མ་རེད། ཧ་ལམ་མང་ན་ད་10 20 30་ཙམ་ཡོད་རེད། དེ་མིན་ད་དེ་ལ་པཱ་ལིའི་གཞུང་ཧ་ལམ་5000་ཡས་མས་ཅིག་ད་ལྟ་ང་ཚོ་ད་བཀའ་སྡེ་སྣོད་གསུམ་སྦྱར་བ་དེ་ཧ་ལམ་བོད་ཡིག་ནང་ཡོད་མ་རེད། དེ་ཙམ་ཚད་ཀྱི་མ་རེད། ད་ལྟ་ཕ་གིའི་ང་ཚོའི་གི་འདི་ཡོད་རེད་བ། བཀའ་སྡེ་སྣོད་གསུམ་ནང་ལོགས་ནས་ཡ། གཞི་ཐམས་ཅད་ཡོད་སྨྲ་བའི་གི་ད་འདྲ་ཞུས་པ་ཡིན་ན། ང་ཚོའི་མངོན་པ་སྡེ་བདུན་གསུང་ཡ་ཡོད་རེད་བ། དེ་ན་བོད་ཡིག་ནང་ལོགས་ལ་ཡ། འཇིག་རྟེན་དག་པ་དང་ལས་དག་པ་མ་གཏོགས་ཧ་ལམ་ཡོད་མ་རེད། མངོན་པ་སྡེ་བདུན་དེ་ཕལ་ཆེར་ཡོད་མ་རེད། དེ་གླིང་རྒྱ་ནག་སྐད་ལ་ཡོད་རེད། དེ་ང་ཚོ་བོད་ཡིག་ཏུ་བསྒྱུར་དགོས་གལ་ཆེན་པོ་ཞིག་རེད། ད་བྱེ་བྲག་ཤིང་རྟ་ཆེན་མོ་དེ་རྒྱ་ནག་གི་མཁས་པ་མཁས་དབང་གིས་བསྒྱུར་གནང་འདུག་དེ་འདི་རག་གི་ཡོད་རེད་མ་གཏོགས་གཞན་དེ་བཞིན་གྱི་བཀའ་ད་འདི་ཡོད་རེད་བ། དེ་མངོན་པ་སྡེ་བདུན་ལ་སོགས་པ་རྒྱ་ནག་སྐད་ལ་བཞུགས་ཡོད་རེད། ཤེར་ཕྱིན་རྒྱས་པའི་རྒྱས་པ་ཡོད་རེད་བ། དེ་རྒྱ་ནག་སྐད་ལ་ཡོད་རེད། འདི་བོད་ཡིག་ནང་ལ་ཡོད་མ་རེད། དེ་མ་ཡིན་གྱི་ད་ལྟ་དེ་རྒྱ་ནག་སྐད་ལ་ཡོད་བསྡད་མཁན་གྱི་གཞུང་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་མང་པོ་ཅིག་ཐུགས་སྣང་གནང་གི་མི་འདུག་བ། འདི་ཡོད་རེད། རྩ་བ་ཤེས་རབ་ཀྱི་འགྲེལ་པ། རྒྱ་ནག་སྐད་ལ་བཞུགས་བཞག་པ། ད་འདི་སློབ་དཔོན་བློ་གྲོས་བརྟན་པས་མཛད་བཞག་པ་ཅིག་ལེའུ་13་ཅིག་ད་འདི་རབ་བྱེད་13་ཅིག་དེ་འདྲ་བོད་ནང་འདི་ཡོད་མ་རྩ་ནས་འདི་ཚུར་ཕབ་དགོས་ཡ་གལ་ཆེན་པོ་ཞིག་རེད། འདི་མ་ཡིན་གྱི་སློབ་དཔོན་དཔའ་བོས་མཛད་བཞག་པ། ཐེག་པ་ཆེན་པོ་བདེ་བར་སྐྱེ་བའི་བསྟན་བཅོས་ཟེར་གྱི་ཡོད་རེད། འདི་ཡང་ཚེ་བོད་ནང་ལ་ཡོད་མ་རེད། འདི་དེབ་དེ་དཔེ་དེབ་སོང་ཕྱག་དཔེ་དེ་དཔེ་སྔ་པོ་རེད། དུས་རབས་དང་པོའི་ཡས་མས་ཅིག་ཡིན་ཟེར་བ། ད་འདི་གལ་སྲིད་སློབ་དཔོན་རྟ་དབྱངས་ཁོ་ན་བརྩམས་པ་ཞིག་ཡིན་ན་རེད། ད་ཡང་དེ་རྩོད་པ་ཏོག་ཙམ་ཡོད། འདི་སློབ་དཔོན་རྟ་དབྱངས་ཡིན་དང་མིན་ཞིག་གལ་ཆེ་ཡོད་རེད། དེ་འདྲའི་གི་གཞུང་ད་ལྟ་དཔེ་མང་པོ། ད་འདི་མ་ཟད་ད་འདི་འདྲ་ཡོད་རེད། པཱ་ལི་གི་གཞུང་གི་འདི་འདྲ་ཡོད་རེད། སྙིང་དོན་དཔེ་ཆ་བཞག་ན་པཱ་ལི་སཱ་ཧི་ཏྱ་ཨི་ཏི་ཧཱ་ས་ཟེར་གྱི་ཡོད་རེད། ད་འདི་ག་ལ་ཟེར་ན་པཱ་ལི་གི་ཨ་ནི་འདི་ཟེར་བ་དང་རྩོམ་རིག་གི་ལོ་རྒྱུས་ཟེར་གྱི། ད་འདི་དཔེ་གལ་ཆེན་པོ། འདི་ནང་ལ་ཡང་པཱ་ལི་གི་མདོ་ག་ཚོད་ཡོད་པ་ཆ་ཚང་གི་མདོ་ཆ་ཚང་གི་སྙིང་དོན་པེ་ར་གྷ་རབ་ཟེར་ད་ག་ཚོད་དེ་དོན་དག་ཉུང་ཉུང་ཞིག་ནང་བསྟན་བཞག་པ་དཔེ་གལ་ཆེན་པོ་དེ། པཱ་ལི་ནང་དེ་འདི་དེ་ལྟ་ས་མཁན་འདི་བྷ་ར་ཏ་ཨུ་པ་དྷྱ་ཡ་གིས་བརྩམས་བཞག་པ་གཅིག་ཡོད་རེད། ཡང་ན་རཱ་ཧུལ་སང་ཀྲི་ཏྱ་ཡན་གྱིས་བརྩམས་བཞག་པ་གཅིག་ཡོད་རེད། དེ་ཚང་མ་དེབ་དེ་ཚང་མ་ང་ཚོ་འདི་བོད་ནང་རྩ་ནས་ཡོད་མ་རེད། ད་དེ་མ་ཟད་ད་དུང་ཡང་པཱ་ལིའི་གཞུང་དཔེ་གལ་ཆེན་པོ་དེ་མང་པོ་ཞེ་ཅིག་ད་ལྟ་ང་ཚོ་འདི་ཕ་ཡིན་ན་ལས་བི་ཤུ་དྷི་མཱརྒ་ཟེར་སྐད་གྲགས་ཆེན་པོ་ཞིག་ཡོད། འདི་ད་ལྟ་བོད་ནང་ཡོད་མ་རེད། ཡིན་ན་ཡང་ནཱག་སེན་གྱིས་བརྩམས་བཞག་པའི་མ་ཎི་ནི་པྲཛྙཱ་ཟེར་གྱི་ཡོད། འདི་དཔེ་གལ་ཆེན་པོ། འདི་ད་ལྟ་ང་ཚོ་ཕྱིས་སུ་ང་ཚོ་གི་མཁས་པ་ད་འདི་ང་ཚོ་འདི་སྔོན་མ་བོད་རྙིང་པ་ཐུབ་བསྟན་འཇམ་དཔལ་ལགས་ཁོ་ན་འདུག་སེ་བོད་ཀྱི་འདི་ག་ལས་ང་དང་ཤཱ་སྟྲི་ཇཱ་ནི་གཉིས་ཀྱིས་ཞུ་སྒྲིག་བྱས་ཀྱི་ད་འདི་བོད་ནང་ཚུར་ཕབ་བསྒྱུར་བྱས། ད་འདི་ལོ་གཅིག་གཉིས་ནས་ཐོན་ཡོང་གི་རེད། འདི་འདྲའི་ཅིག་གཞུང་དཔེ་གལ་ཆེན་པོ་རེད། འདི་པཱ་ལི་ནང་ཡོད་པ་ག་ཅིག་ལས་བོད་ནང་ཡོད་མ། དེ་འདྲའི་གཞུང་དཔེ་མང་པོ་སྟོང་ཕྲག་ད་སང་པཱ་ལི་ཚིག་དང་བརྩིས་པ་ཡིན་ན་5000་ཡས་མས་ཅིག་ད་ལྟ་ང་ཚོ་བོད་ནང་ཕབ་བསྒྱུར་བྱས་པའི་གཞུང་གལ་ཆེན་པོ་མང་པོ་ཞིག་དེ་སོང་ཙང་ད་ཚོ་འདི་ངས་དེ་ཡང་རེ་སྐུལ་ཞུ་ཡ་ག་ཚོད་ན་རྒྱ་ནག་སྐད་ལ་ཡ་རྒྱ་ནག་སྐད་ཀྱི་སྲོལ་རྒྱུན་གྱི་ནང་པའི་ད་རྒྱ་ནག་སྐད་རྙིང་པ་ཅིག་དེ་ལས་དོ་སྣང་གནང་བའི་འདི་ནས་ཕྱག་དཔེ་མང་པོ་ཞེ་ཅིག་བོད་ནང་བསྒྱུར་ཡ་འདུག་ཟེར་ཞུ་ཡ། འདི་ནི་རྒྱ་ནག་གི་སྐད་ནང་ལོགས་ལ་ཡ་དཔེར་ན་བཀའ་འགྱུར་དེ་རིགས་ནང་ལོགས་ལ་ཡ་ཆོས་ཚན་1475་ཡས་མས་ཅིག་ད་ལྟ་ཡི་རྒྱ་ནག་སྐད་ལ་ཡོད་རེད། དེ་ནང་ནས་ག་རེ་ཅིག་ད་ང་ཚོ་བོད་ནང་ཡོད་རེད། མང་པོ་ཅིག་རག་གི་ཡོད་མ་རེད། དེ་ནང་ནས་ཡ་ཁྱད་ཆོས་ཅིག་ག་རེ་ཟེར་ན་གཞི་ཐམས་ཅད་ཡོད་སྨྲ་བའི་གི་མདོ་ཚན་དེ་ཆ་ཚང་ཡོད་མ་རེད། ལུང་རིང་པོ་ཟེར་མཁན། ལུང་འབྲིང་པོ་ཟེར་མཁན། ལུང་ཡང་དག་བདེན་པ་ཟེར་མཁན། ལུང་བཅུད་ལས་འཕྲོས་པ་ཟེར་མཁན། ལུང་ཕྲན་ཚེགས་ཟེར་མཁན། དེ་ཚོ་ཚང་མ་ད་ལྟ་བོད་ནང་བསྒྱུར་ཡོད་མ་རེད། དེ་ས་ཐང་ལ་ཕར་རྒྱ་ནག་སྐད་ལ་ཡོད་རེད་མ་གཏོགས་བོད་ནང་ལ་ཡོད་མ་རེད། དེ་འདྲ་ཞུ་ཡ་ཡིན། རྒན་ལགས་ཡིས་ད་གསུང་སྟངས་བྱས་པ་ཡིན་ན་ཡ་ཅིག་ང་ཚོའི་ད་ལྟའི་བསྟན་བཅོས་བཀའ་དང་བསྟན་བཅོས་ནང་ལ་ཡ་ཅིག་བཀའ་དང་བསྟན་བཅོས་རེད་ཡ། མདོ་སྔགས་ནང་ལ་ཡ་ཅིག་ལེགས་སྦྱར་ནས་ཚུར་ཕབ་བསྒྱུར་ག་རེ་བྱས་ཚར་བ་ལས་ད་དུང་ཡ་ཅིག་བྱེད་རྒྱུ་མང་དག་ཅིག་ལྷག་ཡོད་པ་འདྲ་བོ་ཞིག་འདུག་ད་ལྟའི་དུས་ཚོད་སྐབས་སུ་ཡ་ཅིག་ང་ཚོའི་ནང་ཆོས་ལ་སློབ་གཉེར་བྱེད་མཁན་ཅིག་ད་ཝཱ་ར་ཎ་སི་མཐོ་སློབ་རེད། ད་ག་ནང་བཞིན་གྱི་ཅིག་གདན་ས་ཁག་ནང་ལ་བཞུགས་མཁན་དགེ་འདུན་པ་ཚོས་རེད་ཡ། ཆ་ཚང་ཅིག་ཡ་ནང་ཆོས་ཐོག་ལ་ཡ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་ཅིག་ལེགས་སྦྱར་གྱི་སྐད་ཀྱི་ གལ་སྲིད་ལེགས་སྦྱར་གྱི་སྐད་འདི་ལ་ཅིག་ཡ་སྦྱོང་བརྡར་བྱེད་པ་དང་ལེགས་སྦྱར་སྐད་འདི་ཤེས་པ་བྱེད་པ་ཡིན་ན་ཡ་ཅིག་ཨ་ནི་ནང་ཆོས་ཀྱི་གོ་བ་ལེན་ཕྱོགས་དང་ད་ག་ནང་བཞིན་གྱི་ཅིག་སྤུས་ཀ་དག་ལོག་ཡོང་ཡས་འདི་ལ་ཁྱད་པར་ག་འདྲས་ཤིག་འགྲོ་གི་རེད་བསམ་གྱི་འདུག་ད་འོ་ད་དེ་དཔེ་ཁྱད་པར་འགྲོ་གི་རེད། གལ་སྲིད་བོད་ཡིག་ཡག་པོ་བྱས་ལྟ་གྲུབ་ཐོག་ལ་ཡག་པོ་ཡོད་པ་བྱས་འདི་གང་དེ་ལེགས་སྦྱར་མཁྱེན་གྱི་ཡོད་ན་རེད་བ། ཨ་ནི་ནང་ཆོས་གོ་བ་ལེན་ལ་སཾ་སྐྲྀཏ་དེ་མཁྱེན་གྱི་ཡོད་པ་ན་ལེགས་སྦྱར་དེ་མཁྱེན་གྱི་ཡོད་ན་གོ་བ་ལེན་ལ་ཞེ་པོ་ཁྱད་པར་འགྲོ་གི་རེད། དམིགས་བསལ་གྱི་ཚད་མའི་གཞུང་དེ་ཚོ། ལེགས་སྦྱར་ཡག་པོ་ཞིག་མཁྱེན་གྱི་ཡོད་ན་རེད་བ། ཚད་མའི་གཞུང་ང་ཚོ་དེ་འདྲ་བོད་པའི་ནང་ལ་ཚད་མའི་གཞུང་བསྒྱུར་བཞག་དེ་ཚོ་མང་པོ་ཞིག་ཅིག་གིས་ཚད་མའི་གཞུང་གོ་བརྡ་སྤྲད་ལ་ཡ་སྤྱིར་བཏང་ད་ང་ཚོ་འདི་ཡ་ཁ་ཆེ་ཡོད་རེད་དེ། ལེགས་སྦྱར་ཤེས་མཁན་ཅིག་ཡིན་པ་ན་གོ་བ་གོ་བརྡ་སྤྲད་ལ་ཡ་ཞེ་པོ་ཅིག་དེ་ཕན་ཐོགས་ཡོད་པ་འདི་ད་ལྟ་ང་ཚོ་ད་ཞིང་གཤེགས་དམ་པ་སློབ་དཔོན་ཐོས་གྲོལ་མཆོག་གྲུབ་ལགས་ཀྱིས་གསུངས་སོང་བ་རེད། ཁོ་རང་ནམ་རྒྱུན་ནས་དེ་ང་ཚོ་དེ་ཚད་མ་ཁྲིད་པའི་སྐབས་སུ་ལེགས་སྦྱར་གཟིགས་ཀྱི་གཟིགས་ཀྱི་བྱས་ནས་བོད་ཡིག་དེ་གཟིགས་ཀྱི་གཟིགས་ཀྱི་བྱས་ནས་ནི་མར་སྤུ་གུར་གོ་བ་སྤྲད་དུས་ཙམ་པ་ཡ་ལེགས་སྦྱར་བལྟས་ནས་ང་གསུང་དུས་ཙམ་པ་ཡ་སྤུ་གུ་ཚོ་གོ་ཡག་པ་ཆགས་ཡོད་གསུངས་འདུག་བ། འདི་འདྲ་བོ་བྱས་དེ་ནས་སློབ་དཔོན་བསམ་པ་རྡོ་རྗེ་ལགས་ཁོ་རང་ཡང་འདུག་ནམ་རྒྱུན་ནས་ལེགས་སྦྱར་ཞེ་དྲག་གཟིགས་གནང་གི་ཡོད་རེད། དེ་ཚོ་ལེགས་སྦྱར་བལྟས་པའི་ཐོག་ནས་མར་གོ་བརྡ་སྤྲད་པ་ཡིན་ན་ནི་བོད་ཡིག་ད་སྤྱིར་བཏང་ནས་ཚད་མ་འདི་ལ་ཡག་ཐག་ཆོད་ཡོད་རེད་དེ། ཡིན་ནའི་གོ་བ་སྤྲད་ཙམ་པ་ཡ་ལེགས་སྦྱར་ཐོག་ནས་དཔེ་བྱས་མར་གོ་བ་སྤྲད་པ་ཡིན་ན་སྤུ་གུ་ཚོ་ཞེ་དྲག་གོ་བདེ་འདུག་ཟེར། དེ་ཚོ་ལེགས་སྦྱར་ཡིན་གཅིག་མིན་གཅིག་ཤེས་དགོས་གལ་ཆེན་པོ་ཞིག་རེད། ལེགས་སྦྱར་ཤེས་པའི་ཐོག་ནས་ང་ནི་དེ་ནང་པའི་གི་གཞུང་ལྟ་གྲུབ་ཁག་ལ་ཡག་པོ་ཞིག་མཁྱེན་པ་ཡག་པོ་ཡོད་པ་ཡིན་ན་ཨ་ནི་གཉིས་ཕན་མ་གཏོགས་ནི་དེ་སྡུག་པ་རྩ་ནས་ཡོད་མ་རེད་ཞུ། དེ་སོང་ཙང་ལེགས་སྦྱར་ཡིན་གཅིག་མིན་གཅིག་འདིའི་སྒང་ལ་ཡ་མཁྱེན་མཁན་ཅིག་ཡོད་པ་ཡིན་ན་སློབ་ཁྲིད་བྱེད་སྟངས་དང་ཨ་ནི་གོ་བ་སྤྲད་སྟངས་དང་འདི་ཐོག་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་ཞུ། དེ་སོང་ཙང་ཡིན་གཅིག་མིན་གཅིག་ལེགས་སྦྱར་ལ་ཡ་ཐུགས་སྣང་གནང་དགོས་གལ་ཆེན་པོ་འདུག་བསམ། ལགས་སོ་རྒན་ལགས། རྒན་ལགས་ངས་ད་དེ་དྲི་བ་གཞན་པ་ཅིག་ག་རེ་ཞུ་ཡ་ལབ་ན་ཅིག་ད་དེང་སང་ཡ་ཕྱིའི་མཐུན་རྐྱེན་དེ་ཅིག་ཡར་རྒྱས་ཞེ་དྲག་འགྲོ་དང་འགྲོ་བཞིན་པ་རེད། ད་ག་ནང་བཞིན་གྱི་ཅིག་ད་ཕྱིའི་གི་མཐུན་རྐྱེན་ཡ་ཅིག་ཡར་རྒྱས་ག་ཚོད་དང་ཡ་ཅིག་ག་ཚོད་འགྲོ་བ་ཡིན་ན་ཡ་ཅིག་སྔོན་གྱི་ལོ་ཙཱ་བ་ནང་བཞིན་ཅིག་ད་དེང་སང་ཡོང་མ་ཐུབ་པའི་ཅིག་དེ་ག་པར་ཅིག་ཐུག་གི་ཡོད་ན་ཟེར་རྒན་ལགས་ག་རེ་དགོངས་ཀྱི་ཡོད་ན། ད་དེ་ལྷན་རྒྱས་ཚོ་མཁྱེན་མཁྱེན་པ་རེད་བ། སྔོན་མ་ཡིན་ན་ང་ཚོའི་གི་ད་ལྟའི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་ལ་ཡང་ང་རང་ཚོའི་ད་བོད་མི་ཚོ་ད་དེ་དུས་རབས་བདུན་པ་ནས་ཀྱི་ནང་ཆོས་བོད་ལ་ཡང་དར་ཡག་འགོ་ཚུགས་པ་སོང་ཙང་འདི་སྐབས་སུ་ནས་བོད་རེད་པ་ད། ང་ཚོའི་ནང་ཆོས་འདི་ལ་ཡང་དད་པ་བྱེད་སྟངས་འདི་ཧང་སང་ཡག་པོ་ཡོད་རེད་བ། བོད་པ་དེ་ཚོ་དེ་སོང་ཙང་དཔེ་དད་པའི་ཁོ་རང་བྱས་ནས་དཔེ་གང་འདི་ལ་ཡང་དཔེ་དད་པ་གཙོ་བོ་བྱས་འདི་གང་དེ་ཡང་སྐད་རིགས་འདི་གང་ལ་དམིགས་བསལ་གྱི་འདི་ལ་ཡང་འབད་བརྩོན་བྱེད་ཀྱི་འདི་སོང་འདི་ལ་ཡང་ཐུགས་སྣང་གནང་གི་ཡོད་པ་སོང་ཙང་འདི་ལ་ཡང་ཞེ་པོ་ཅིག་སྤྲོ་བ་ཆེན་པོ་བྱེད་ཀྱི་ཡོད་པ་སོང་ཙང་འདི་ལ་ཡང་དཔེ་སྤྲོ་བ་ཆེན་པོ་ཞིག་སྤྲོ་བ་ཆེན་པོ་འདི་གས་འདི་དེང་སང་ང་ཚོ་དྲ་གྲགས་སེང་སེང་མང་དག་ཆོས་བྱེད་ནི་དཔེ་ཁོ་རང་ཨ་ནི་འདི་ལ་ཡང་སྤྲོ་བ་སྟེར་མཁན་དང་དད་པ་བྱེད་མཁན་དེ་ཉུང་ཉུང་ཕྱིན། ཨ་ནི་གཡས་གཡོན་གྱི་ཁྲ་ཁྲ་ཟིང་ཟིང་འདི་ནང་ལ་ཡང་མགོ་འཁོར་བྱས་ནས་བུ་དེ་གང་དེ་ཅིག་སྤྲོ་བ་དེ་ག་དེ་ཉུང་འདུག་ལ། ད་ནང་ང་ཚོ་ཞིག་ཝ་ར་ཎ་སི་འགྲོ་ཆ་བཞག་གི་ཡིན་ན་ལེགས་སྦྱར་སློབ་ཁྲིད་གནང་གི་ཡོད་རེད་དེ། ད་དེ་ནས་ནི་དངོས་གནས་ལོ་རེ་རེ་ལ་ཡང་ལེགས་སྦྱར་ཡག་པོ་ཐོན་བསྡད་མཁན་དང་ལེགས་སྦྱར་ཡག་པོ་ཤེས་མཁན་དེ་འདྲ་མང་པོ་ཞིག་ཐོན་དགོས་ཀྱི་ཡོད་རེད། ད་དེ་ཐོན་ཐུབ་ཀྱི་ཡོད་མ་རེད། ད་དེ་ཕྱི་ལ་ནང་གི་ནས་མི་མང་པོ་ཅིག་གིས་འདི་གསུངས་བསྡད་ཀྱི་ཡོད་རེད། Dead language དེ་ཚང་མ་སྐད་རིགས་ཤི་བཞག་པའི་སྐད་རིགས་ཤི་རྒྱུ་གསུངས་བསྡད་ཀྱི་ཡོད་རེད། སྐད་ཤི་བསྡད་པ་དེ་དེ་ཚོ་དེ་དོ་སྣང་མི་གནང་གི་ཡོད་མ་རེད། གཉིས་དེ་ནས། སྤྲོ་བ་སྤྲད་ཀྱི་མི་འདུག་དེ་སུ་དེ་ལ་ཡང་ནི་ཡ་གཅིག་གིས་སེམས་ཤུགས་སྤར་མཁན་འདྲ་པོ་དང་དེ་འདྲ་ཅིག་དགོས་རེད་བ། དེ་མེད་པ་བྱས་ནི་འདི་གི་ད་ང་ཚོས་རྡོག་རྡོག་རེ་ཞུས་པའི་ད་ཅིག་ཁ་ཐུག་པ་རེ་ཞུས་པ་ཡིན་ན་ཅིག་གིས་སེམས་ཤུགས་སྤར་མཁན་མེད་པ་བྱས་ནི་འདི་ཅིག་གིས་འདི་གི་ཅིག་གིས་ཁྲིད་ཅིག་ལ་ཅིག་རེ་བྱས་ཤིག་འདི་གི་རེད་སོང་། དེ་གི་ངོ་ཅི་ན་ད་ནང་ཆོས་འདི་ཞེ་པོ་ཅིག་གལ་ཆེན་པོ་སོང་། འདི་ནས་ལེགས་སྦྱར་ནས་ཚུར་འཕོ་འགྱུར་བྱས་དེ་ལ་ཡང་དམིགས་བསལ་གྱི་སྤྲོ་བ་སྤྲད་དགོས་པ་དེ་དེ་དེང་སང་འདི་ནང་ལ་ཡང་སློབ་ཕྲུག་གཞོན་པ་ཚོ་ནང་དེ་ག་ཟེར་ཐུགས་སྣང་སྤྲད་མཁན་ཞེ་དྲག་ཉུང་ཉུང་རེད་ཤག་སོང་། དེ་ཚོ་གཙོ་བོ་དེ་སྤྲོ་བ་དེ་དང་ཨ་ནི། དད་པ་ཡིད་ཆེས་དེ་ག་ཟེར་མེད་པའི་གི་རྣམ་པ་མི་འདྲ་སོང་། ད་ཏིས་ཅིག་དེ་ཚང་དེའི་ཁྲ་ཁྲ་ཚིག་ཚིག་དེ་གི་སྐད་ཅིག་མི་འདྲ་སོང་། རྒན་ལགས། ཨ་ནི། རྒན་ལགས་དེ་རིང་ང་ཚོའི་བོད་ཀྱི་བརྙན་འཕྲིན་ཐོག་ལ་འདུག་ཕེབས་པ་འདི་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡས་ཡིན། རྒན་ལགས་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་གི་ལས་རིམ་འདིའི་ནང་ལེགས་སྦྱར་གྱི་གལ་གནད་སྐོར་དང་འབྲེལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསྐྱར་གསོ་སྡེ་ཚན་གྱི་འགན་འཛིན་ཉེ་བའི་སློབ་དཔོན་ཆེན་མོ་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ལགས་དང་ལྷན་དུ་བཅར་འདྲི་ཞུས་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།